བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་གཞུང་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསོད་ནམས་ཕུན་ཚོགས་ལགས་ཡིན། ཁོང་ཡིན་པ་ཡིན་ན་ལོ་ན་17་ནས་ཟློས་གར་ཚོགས་པ་ལ་འཛུལ་ཞུགས་གནང་སྟེ། ལྷ་མོའི་འཁྲབ་གཞུང་མང་པོ་ལ་ལོ་མང་པོ་ཐུགས་སྣང་དང་སྦྱངས་པ་གནང་ཡོད་རེད། ད་བསོད་ནམས་ལགས་ཡིན་པ་ཡིན་ན་བཙན་བྱོལ་ནང་ལ་རྣམ་ཐར་བཏང་མཁན་ཡོངས་གྲགས་ཆེ་བ་ཅིག་ལ་མང་པོས་གདེང་འཇོག་བྱེད་ཀྱི་ཡོད་པ་མ་ཟད། འཁྲབ་སྟོན་པ་སྐད་གྲགས་ཆེ་བ་དང་ཉམས་མྱོང་ཆེ་བ་ཞིག་ལ་ཡང་ངོས་འཛིན་བྱེད་མཁན་མང་པོ་ཡོད་རེད། བསོད་ནམས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་བསོད་ནམས་ལགས་ཀྱིས་བོད་གཞུང་ཟློས་གར་ཚོགས་པའི་ལྷ་མོའི་འཁྲབ་གཞུང་མང་པོ་ཅིག་དང་། དེ་ག་ནང་བཞིན་ཅིག་གཏམ་བརྗོད་གློག་བརྙན་ལ་སོགས་པ་ཅིག་མང་པོ་ཞེ་པོ་ཅིག་འཁྲབ་ཡོད་རེད། དང་པོ་འདི་ཅིག་གསུངས་གནང་དང་། ཅིག་བསོད་ནམས་ལགས་ཀྱིས་ད་ལྟ་བར་དུ་འཁྲབ་སྟོན་གལ་ཆེ་བ་ད་དྲན་གསོས་པ་ལ་ཅིག་ཆ་ཚང་བ་ཅིག་དྲན་གསོས་ཀྱི་ཡོད་ཀྱི་མ་རེད་དེ། ཅིག་བསོད་ནམས་ལགས་ཀྱིས་དྲན་གསོས་པའི་འཁྲབ་སྟོན་གལ་ཆེ་བ་ག་རེ་ག་རེ་གནང་ཡོད་མེད་དང་། འཁྲབ་སྟོན་འདི་ཚོའི་ནང་ལ་བསོད་ནམས་ལགས་ཀྱིས་ཅིག་མི་སྣ་ག་རེ་ག་རེ་ཐོན་ཡོད་ན། ད་རྩ་བའི་ང་ཟློས་གར་ནས་ཡིན་ཙང་ངེད་ཀྱིས་ད་མང་ཤོས་དེ་ལྷ་མོ་འཁྲབ་ཡོད་རེད་ལབ་འོང་ལ། ང་ཚོ་ལ་ཡ་ཟློས་གར་ལ་ཡ་གཞུང་12་ཙམ་ཡོད་རེད། གཞུང་12་ཙམ་ཡོད་པའི་ནང་ནས་ད་མང་ཆེ་དོན་བྱ་སྤྱི་བཏང་ཡག་ག་ད་ཅིག་ད་དེ་བ་དོན་བྱ་ག་ཟེར་བ་རེད། གལ་ཆེ་དེ་གི་དེ་རྟག་པར་ང་རྒན་པ་ཡིན་དུས་ཙམ་པ་དེ་འདྲའི་འདྲ་བོ་ཞིག་འཁྲབ་བསྡད་ཀྱི་ཡོད། དེ་དང་གློག་བརྙན་ནང་ལ་ཡ་ད་འདུག་ལྟ་དུས་ཙམ་པ་ངས་གློག་བརྙན་དྲུག་བདུན་ཕལ་ཆེར་འཁྲབ་ཡོད་ཀྱི་རེད། ད་དེ་གའི་མང་ཆེ་ནང་ལ་གཅིག་ནི་སྐུ་མདུན་བེ་སོབ་ཡིན། ད་དེ་ངའི་གི་མི་ཚེ་ནང་གི་ཡང་གཅིག་གི་ད་ལྟད་མོའི་ནང་གི་ལྟད་མོ་གློག་བརྙན་དང་པོ་དེ་ཡིན། བྱས་ཙང་དེ་ག་དུས་ནས་ང་རང་རྩ་ཆེན་པོ་བརྩི་གི་ཡོད། དེ་མ་ཡིན་པའི་ཨ་ནི་བ་ད་དེ་Dreaming ལྷ་ས་ཟེར་ཡ་བཟོ་འདྲ་དེ་འདྲས། ད་དེ་འདྲས་ཕལ་ཆེར་ལབ་འོང་གལ་ཆེན་ཞིག་འཁྲབ་ཡོད་རེད་ལབ་འོང་། བོད་གཞུང་ཟློས་གར་ཚོགས་པས་འཁྲབ་པའི་རྗེ་བཙུན་མི་ལའི་རྣམ་ཐར་ནང་ནས་ཟུར་འདོན་བྱས་པའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་ད་དེ་བརྙན་འཕྲིན་ཚན་པ་དེ་ནང་ལ་མར་པས་མི་ལ་ལ་བཀའ་མོལ་གནང་བའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་སྤྱན་འབུལ་ཞུས་ནས་ཨ་ནི་བཀའ་མོལ་མུ་མཐུད་ནས་ཞུ་གི། དེ་འདྲ་ཡིན་ན་ང་ལ་ཡང་ཟབ་རྒྱས་ཅན་གྱི་དབང་དང་གདམས་ངག་མང་པོ་ཡོད། ལྷག་པར་དུ། ཤོག་དྲིལ་གྱི་གདམས་ངག་ལ་ཡང་མཁའ་འགྲོའི་བཀའ་རྒྱ་དམ་པོ་ཡོད་པས། རྒྱལ་པོ་དང་རྐང་པ་ཆག་ལན་ཆག་རང་མ་མ་ཐུབ་ན་འགྲིག་ཡ་ཡོད་མ་ཐག་ད་དུང་རྔོག་སྟོན་ཆོས་རྡོར་ཁྱོད་རེ་གི་མི་ངན་ཟེར་མཁན་མཐུ་ཆེན་ཁོ་ལ་ཡང་དབང་བསྐུར་གདམས་ངག་བཤད་པའི་རྒྱུ་མཚན་ག་རེ་ཡིན་པ་ཨ། བླ་མ་ཐུགས་རྗེ་ཆེ། བླ་མས་བདག་ལ་ཐུགས་རྗེ་དང་ནཱ་རོའི་སྐུ་བརྙན་སོགས་གནང་བྱུང་ནས་བདག་ཡང་བཀའ་སྒྲུབ་དགོས་ས། ཐུགས་རྗེ། ཁྱོད་ལ་ཡང་དེ་ཚོ་ག་ནས་བྱུང་ཨ། བདག་ལ་ཡུམ་གྱིས་གནང་བྱུང་། བདག་མེད་ལ། རྔོག་སྟོན་ཆོས་རྡོར་ཟེར་མཁན་མི་ངན་ཁྱོད་རང་ད་ལྟ་རང་ཕྱིན་ཆད་ངས་ནཱ་རོའི་སྐུ་བརྙན་ཚུར་ཁྱེར་སོང་ཞིག་གཞུང་ཟློས་གར་ཚོགས་པས་ཅིག་ལྷ་མོའི་རིགས་མང་པོ་ཅིག་འཁྲབ་ཀྱི་ཡོད་རེད། ད་གོང་ལ་གསུངས་རེད། ཅིག་མི་ལ་རས་པའི་རྣམ་ཐར། སྣང་ས། གཟུགས་ཀྱི་ཉི་མ། འགྲོ་བ་བཟང་མོ་ལ་སོགས་པ་ད་ཅིག་མང་པོ་ཅིག་འཁྲབ་ཀྱི་ཡོད་རེད། ལྷ་མོའི་གཞུང་འདི་ཚོ་ཅིག་འཁྲབ་པའི་སྐབས་ལ་མི་མང་ལྟ་མཁན་མང་པོ་ཅིག་ལ་སེམས་ཚོར་ཆེན་པོ་ཡོང་གི་ཡོད་རེད། མང་པོ་ལ་སེམས་འགུལ་ཤུགས་ཆེན་པོ་ཐེབས་ཡས། སྙིང་སྟོབས་འཕེལ་ཡས། ཅིག་ཤུགས་རྐྱེན་ཆེན་པོ་ཡོང་ཡས་འདི་འདྲའི་རིགས་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་ལྷ་མོ་འཁྲབ་སྟོན་པ་ཅིག་གི་ངོས་ནས་མི་ཚོགས་མང་པོའི་སྟེང་ལ་ཅིག་གཞུང་འདི་ཚོ་འཁྲབ་པའི་སྐབས་ལ་ཚོར་བ་ག་འདྲ་འདྲ་ཅིག་ཡོང་གི་འདུག་གས། ད་དེ་དངོས་གནས་ཁྱེད་རང་གིས་ད་དྲི་བ་དེ་ཡག་པོ་ཞིག་བསྐུར་གནང་སོང་། ང་ད་འཁྲབ་སྟོན་པ་ཅིག་མི་ཆགས་ནས་ངས་ག་རེ་ཟེར་གྱི་འདུག་ཟེར་ན། ད་ང་ཚོའི་གི་ལྷ་མོ་དེ་བོད་པའི་རིག་གཞུང་ནང་གི་ད་ཅིག་རྩ་བ་འདྲ་བོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ག་དུས་ཡིན་ནའི་ཅིག་གི་འདིའི་ལྷ་མོའི་སྒྲུང་འདི་གའི་རིགས་ནང་ལ་ཡ་ཅིག་གི་སངས་རྒྱས་ཀྱིས་མར་བསླབ་བཞག་རྒྱུ་གི་བྱམས་སྙིང་རྗེ། རེད་པ། ཡ་རབས་སྤྱོད་བཟང་ད་འདི་གས་དེ་བསླབ་ཀྱི་ཡོད་ཙང་འདི་གས་དེ་ང་ཚོས་ཀྱི་མི་མང་ལ་མར་འཁྲབ་སྟོན་བྱས་བྱས་ད་མི་མང་ལ་ཡང་སློབ་སྟོན་བྱེད་ཀྱི་ཡོད་རེད། བྱས་ཙང་ངས་ཀྱི་འདི་འཁྲབ་དུས་ཙམ་པ་ག་དུས་ནས་སེམས་ནང་ལ་ཚོར་བ་དེ་ཨ་ཙི་ད་སེམས་པ་ཆེ། ཚུར་གཅིག་ང་རང་ཚོའི་ཆོས་ལ་བསྒྱུར་ཐུབ་པ་ཡིན་ན་དངོས་གནས་ད་དེ་འདྲས་བསམ་བྱས་ནས་ག་དུས་ནས་འཁྲབ་སྟོན་འདི་རྩ་ཆེན་པོ་ཞེ་པོ་བརྩིས་ནས་འཁྲབ་ཀྱི་ཡོད་ལབ་འོང་ལ། ལགས་ལགས། རྗེ་བཙུན་མི་ལའི་རྣམ་ཐར་དེ་འཁྲབ་པའི་སྐབས་ལ་མང་པོ་ལ་མིག་ཆུ་ཤོར་ཡས། ཅིག་སེམས་པ་སྐྱོ་ཡས། ཡང་སྙིང་སྟོབས་འཕེལ་ཡས། འདི་འདྲའི་རིགས་ཡོང་གི་ཡོད་རེད། ད་འདི་ནང་བཞིན་ལྷ་མོའི་རྣམ་ཐར་མང་ཆེ་སྒྲུང་ཞེ་པོ་ཅིག་ཚོར་སྐྱེན་ཆེན་པོ་ཟེར་དགོས་རེད། ད་སྒྲུང་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། སོང་ཙང་། རྣམ་ཐར་འདི་ཚོ་འཁྲབ་པའི་སྐབས་ལ་སོ་སོ་མི་སྒེར་ལ་འཁྲབ་མཁན་ཅིག་ལ་ཅིག་སེམས་པ་སྐྱོ་ཡས་དང་ཅིག་སེམས་ཤུགས་འཕར་ཡས་འདི་འདྲ་ཡོང་གི་འདུག་གས། ཡོད་ད་ཡོད་ལ། འཁྲབ་སྟོན་པ་ཟེར་ཡ་དེ་ད་འདི་རེད་བ། བྱས་ཙང་ཕ་གི་གི་གཅིག་གི་སོ་སོའི་གི་དོན་བྱ། འདི་ལ་དཔག་པའི་འདིའི་གི་ཚོར་བ་འདི་ནང་བཞིན་ད་ཅིག་རྒྱལ་པོ་འཁྲབ་དགོས་ན་རྒྱལ་པོ། བླ་མ་འཁྲབ་དགོས་ན་བླ་མ། འདི་ཚོར་བ་འདི་ཚུར་སོ་སོའི་འདི་ནང་ལེན་ཐུབ་སོང་ན་ཨ་ནི་གཞི་ནས་ཅིག་གི་ད་སྡིངས་ཆའི་སྒང་ཐོན་ན་མི་མང་གི་ཅིག་འདི་ལ་ཡ་ད་ཅིག་ཚོར་བ་སླེབས་བྱས་ནས་ཅིག་མི་མང་ཚང་མ་འདི་ནང་ལྟད་མོ་འདི་ནང་འཛུལ་དགོས་ཡ་དེ་ད་དེ་འདྲས་རེད་བ། རེད་ད། ད་བྱས་ཙང་འཁྲབ་སྟོན་པ་ལ་ཚོར་བ་དེ་མ་སླེབས་པ་ཡིན་ན། ཨ་ནི་ལྟད་མོ་དེ་འཁྲབ་ནས་འདུག་ད་སྒྲུང་རང་ཞིག་འཁྲབ་བཤད་ཡ་རེད་མ་གཏོགས་ཁོ་ཚོར་བ་དམིགས་བསལ་གང་ཡོང་ཡ་ཡོད་མ་རེད་ལབ་འོང་། ད་དེང་སང་ཡིན་པ་ཡིན་ན་ཧ་ལམ་ལོ་ལྟར་ཆག་མེད་ཅིག་རྒྱ་གར་ནང་གི་ས་གནས་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཞོ་སྟོན་ཚོགས་ཀྱི་ཡོད་རེད། ཞོ་སྟོན་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་ཅིག་འཁྲབ་སྟོན་པ་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་ཁོངས་ནས་སོ་ནམ་ལ་ཡིན་པ་ཡིན་ན་གོང་ས་མཆོག་གི་འཁྲབ་སྟོན་པ་མཉེས་ཤོས་གནང་ས་ཅིག་རེད་ལབ་ནི་དེ་འདྲའི་ཡང་ཅིག་འབྲེལ་ཡོད་དེ་འདྲའི་གསུང་གི་འདུག་འདི་དངོས་གནས་རེད་པས། ག་འདྲས་ལབ་དགོས་ད་སྐད་ཆ་དེ་ལབ་མ་ཤེས་འགྲོ། ང་རའི་ངོས་ནས་མི་མང་པོ་ཅིག་གིས་ང་ལས་དེ་འདྲས་ད་དཔེ་དེ་འདྲས་བྱེད་ཀྱི་འདུག་ཅིག་གིས་དཔེ་མཉེས་པོ་གནང་གི་ཡོད་རེད། ཁྱོད་ར་ཅིག་གིས་སེམས་ཤུགས་ཆེ་ནས་ཡག་པོ་བྱས་ནས་འཁྲབ་དགོས་རེད་ད་ཟེར་བྱས་དེ་འདྲས་བསླབ་བྱ་རྒྱག་མཁན་རྒན་པ་མང་པོ་ཡོང་གི་འདུག་ལབ་འོང་། འདི་ཏན་ཏན་ད་ག་རང་ང་རང་གིས་ད་ལྟ་བར་དུ་ད་ཧུར་ཐག་པ་ཐག་ཅིག་བཀའ་སྒྲུབ་བྱས་གང་ཐུབ་ཅི་ཐུབ་ཅིག་ཞུས་དང་ཞུ་བཞིན་པ་ཡིན་ལབ་འོང་ལ། ལགས་ལགས། བསོད་ནམས་ལགས། ད་ཁྱོད་རང་གི་ལོ་རྒྱུས་ལ་ཅིག་ཡང་ང་ཚོས་ཕྱི་མིག་བལྟས་པ་ཡིན་ན་ལོ་ན་ཞེ་པོ་ཅིག་ཆུང་ཆུང་ཡིན་པའི་སྐབས་ལ་བོད་གཞུང་ཟློས་གར་ཚོགས་པ་ལ་འཛུལ་བ་ཅིག་རེད་ཤག་ཅིག་ལོ་ག་དུས་རེད་པས་ཐོག་མ་ཁྱོད་རང་ཟློས་གར་ལ་འཛུལ་བའི་སྐབས་ལ། འདི་ཕྱི་ལོ་1976་ལ་ཡ་ང་འདུག་ཟློས་གར་འཛུལ་རྒྱུ་ཡིན་ལ། འདི་སྐབས་ལ་ཡ་ལོ་11་ཡིན་ལ། ལགས་ལགས་སེ། ད་བསོད་ནམས་ལགས་ཅིག་དཔེ་ད་ལོ་11་ཟེར་དུས་ཕྲུ་གུ་ལོ་ཆུང་ཆུང་ཞེ་པོ་ཅིག་རེད། ད་ལོ་ཆུང་ཆུང་ཅིག་ཕྲུ་གུ་ལོ་ཆུང་ཆུང་འདི་འདྲའི་རིགས་མང་ཆེ་བ་ཅིག་ཡང་མིན་ན་སློབ་གྲྭ་ལ་འགྲོ་གི་ཡོད་རེད། ཡང་མིན་ན་གྲྭ་པ་དང་ཨ་ནི་བྱེད་ཀྱི་ཡོད་རེད། ཁྱོད་རང་ཅིག་ཟློས་གར་ལ་འཛུལ་ཡས་དེ་ག་འདྲ་ཞིག་ནས་བྱུང་རེད་པས། ད་འདི་ང་ར་ག་ཟེར་དགོས་རེད་ད། ང་སྐྱེས་ས་གི་ཅིག་གི་ས་ཆ་དེ་བྱང་འབྲས་ལྗོངས་ཀྱི་ལ་ཆེན་ལ་ཆུང་ཟེར་སའི་གྲོང་གསེབ་ཞེ་པོ་ཅིག་ལ་སྐྱེས་ཡོད་རེད་ལབ་འོང་། ད་དེ་འདྲ་ཡིན་དུས་ཙམ་པ་སྐབས་དེ་དུས་1965་ཟེར་དུས་ཙམ་པ་ང་ཚོ་བོད་པ་ཚང་མ་བཙན་བྱོལ་ལ་ཡར་འབྱོར་ཚར་བྱས་ཨ་ནི་མི་ལུང་པ་ལ་བསྡད་ཡོད་རེད། ཚང་མ་སྐྱོ་པོ་རེད། གད་ཁུག་ཅིག་ཡོད་མ་རེད། བྱས་ཙང་ང་ཕ་མ་ཡ་ཆག་ཅིག་ད་པ་ཕ་མེད་སྐྱོ་ཕྲུ་གུ་ཅིག་ཡིན་ལ། འདུག་ཨ་མ་མཉམ་དུ་ཡ་གི་ད་ཅིག་གི་ལ་ཆེན་ལ་ཆུང་ལ་ཡ་ཆུང་དུས་འདུག་ནང་བསྡད་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་གི་དེའི་སྐབས་ལ་ཡ་སྒང་ཏོག་དོན་གཅོད་སྐུ་ངོ་ཉི་མ་བཟང་པོ་ལགས། ཁོ་རང་ཚོའི་སྐབས་ལ་ཡ་ཨ་ནི་ཅིག་སྤུ་གུ་དེ་འདྲས་ད་ཅིག་ཕ་མ་ཡ་ཆག་ཅིག་བྱས་པ་དེ་འདྲས་ད་ཅིག་གི་ཕ་མ་མེད་པ་དེ་འདྲས་འདུག་ན་དེ་ཚོ་ལ་ཡ་རོགས་པ་བྱེད་དགོས་རེད་ཟེར་འདུག་བྱས་ཨ་ནི་ང་ཚོ་གྲོང་གསེབ་ནས་སྤུ་གུ་13་14་ཞིག་འདུག་སློབ་གྲྭ་ཁག་ལ་བཏང་ཡ་ལ་ཡ་འདུག་རྡ་རམ་ས་ལ་བཏང་གནང་སོང་། དེ་དུས་བོད་གཞུང་ཡས་དངོས་གནས་ད་སློབ་གྲྭ་མང་པོ་མེད་པ་བྱས་སྐྱོ་པོ་ཞེ་དྲག་རེད། ད་དེ་འདྲས་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་ལ་ཡ་བོད་གཞུང་ཟློས་གར་ཚོགས་པ་ནས་ཁྱེད་རང་སྤུ་གུ་13་14་ནང་ནས་སྤུ་གུ་ཁ་ཤས་ཤིག་གདམ་གི་རེད་ཟེར་བྱས་བྱས་ཟློས་གར་ལ་ཡ་ཁྲིད་པ་རེད། ང་དེའི་ཁོངས་གཏོགས་ནས་ཅིག་ད་སྤུ་གུ་གསུམ་བདམས་དེའི་ནང་གཅིག་ང་ཡིན་ལབ་འོང་། ད་ལོ་11་ཡིན་པའི་ཕྲུ་གུ་མང་ཆེ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་སློབ་གྲྭ་ལ་འཛུལ་ཡས་ཀྱི་འདི་འདྲའི་གི་ཅིག་གོ་སྐབས་རག་གི་ཡོད་རེད། ད་ད་ལྟ་ལོ་རྒྱུས་ལ་ཡ་ཕྱི་མིག་བལྟས་པ་ཡིན་ན་སྤུ་གུ་གཞན་པ་ནང་བཞིན་སློབ་གྲྭ་ལ་འཛུལ་ནས་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་མ་རག་པ་དེ་ལ་སྐབས་རེ་ཡང་ཅིག་སོ་སོ་སྒེར་ལ་བློ་འགྱོད་ཡོང་གི་འདུག་པས། འགྱོད་པ་ཡོང་གི་འདུག་པས། དམིགས་བསལ་གྱི་ང་དེ་འདྲས་ད་ག་ཟེར་དགོས་རེད། ད་འགྱོད་པ་ཟེར་ཡ་དེ་འདྲས་ད་དམིགས་བསལ་ཁྱོན་ནས་མེད། གང་ཡིན་ཟེར་ན། ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་ང་འདྲ་བོ་དེ་འདྲ་མང་པོ་ཡོད་སྲིད་ཀྱི་རེད། ཡིན་ནའི་ད་ལྟ་བར་དུ་སྤྱི་ཚོགས་འདིའི་བཀའ་དྲིན་གྱིས་སྤྱི་ཚོགས་ད་ག་རང་ནང་ལ་ད་ཅིག་སློབ་སྦྱོང་བྱས། ལོ་དེ་ག་སྤྱི་ཚོགས་ད་ག་རང་ནང་ལ་ཡ་ཞབས་ཕྱི་ཞུས་བྱས་བསྡད་ཡ་གོ་སྐབས་རག་པ་དེ་གིས་ད་ལྟ་སྤྱི་ཚོགས་ནང་ལ་ཡ་ཅིག་གི་སོ་སོའི་སེམས་ལ་ཡ་ཅིག་ང་དེང་དུས་ཀྱི་ཤེས་ཡོན་དུ་ཞེ་དྲག་མེད་དེ། ཡིན་ནའི་ངས་ཀྱི་ཅིག་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་དེ་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་རིག་གནས་ད་ཅིག་སྣ་ཁ་མང་པོ་ཤེས་བསྡད་ཡ་དེ་གིས་སྤྱི་ཚོགས་ནང་ལ་ཡ་ཅིག་ང་རང་ཅིག་དཔེ་སེམས་ལ་ཡ་ཅིག་འགྲིག་གི་ཡོད་བསམ་བསམ་མ་གཏོགས་ཅིག་དེ་བ་བློ་ཕམ་དེ་འདྲས་ད་དམིགས་བསལ་ཁྱོན་ནས་ཡོང་གི་མི་འདུག་ལབ་འོང་ལ། ལགས། བསོད་ནམས་ལགས། ད་ལོ་གཅིག་གཉིས་ཀྱི་གོང་ལ་བུ་ཆུང་འདི་བསོད་ནམས་ལགས་ཀྱིས་ཁྱོད་རང་སྐོར་ལ་ཅིག Artist by Chance ཞེས་པའི་ད་ཅིག་སྟེས་དབང་གིས་ཆགས་པའི་སྒྱུ་རྩལ་བ་ཞེས་པའི་ཅིག་རྩོམ་ཅིག་བྲིས་ཤག་འདི་ནང་ལ་ཁྱོད་རང་གིས་འདི་ཅིག་གསུངས་ཤག་ཅིག་ཁྱོད་རང་ལོ་17་ཡིན་པའི་སྐབས་ལ་བོད་གཞུང་ཟློས་གར་ཚོགས་པ་བཞག་ནས་ད་དམག་མི་ལྟ་བུའི་ལས་རིགས་གཞན་ཅིག་བྱེད་ཀྱི་ཅིག་ཡང་འདོད་པ་ཤུགས་ཆེན་པོ་བྱུང་གསུངས་ས། འདོད་པ་ཤུགས་ཆེན་པོ་བྱུང་གསུངས་ཤག་འདི་སྐབས་དེ་དུས་གནས་སྟངས་ག་འདྲ་ཅིག་གི་དབང་གིས་ཁྱོད་རང་འདི་གསུངས་པ་ཡིན་ན། ངའི་གནས་སྟངས་དེ་ག་རེ་རེད་ཟེར་ན། ང་དྲང་པོ་བཤད་དགོས་ད་ཅིག་ངས་ད་གིན་ཞུས་པ་ནང་བཞིན་རེད། ཅིག་གྲོང་གསེབ་ནས་ཡོང་རྒྱུ་ཡིན་ཙང་ཟློས་གར་ལ་བསྡད་ནས་ལོ་མང་པོ་ཅིག་ལོ་11་ནས་སླེབས་ནས་13་14་15་16་དེ་འདྲའི་བར་དུ་ཕ་མ་ཐུག་མ་མྱོང་། བྱས་ཙང་དེ་འདྲའི་གི་དཀའ་ངལ་ད་ལྟ་བོད་ནས་ཕེབས་རྒྱུ་དང་དེ་གས་དེ་དང་ང་ཚོའི་གི་ཕལ་ཆེར་ངའི་གནས་ཚུལ་དེ་འདྲ་པོ་ཞེ་པོ་རེད། ཅིག་འབྲེལ་བ་བྱེད་ས་རག་གི་མི་འདུག་གྲོང་གསེབ་རེད། ཕ་མ་ཐུག་གི་མི་འདུག་འདུག་དཀའ་ངལ་ལ་བལྟས་བྱས་ངས་རྒྱུན་རིང་པོ་ཞིག་ཟློས་གར་ནང་བསྡད་དུས་ང་ལ་ཕ་མ་སྤུན་ཀྱག་ཟེར་ཡ་དང་དེའི་གཡས་གཡོན་དུ་བ་ཅིག་དང་། ད་ག་ཟེར་བ་རེད། ཅིག་གི་རྒྱབ་བདག་དང་དེ་འདྲས་གང་ཡང་མེད་པ་བྱས་སྤྱི་ཚོགས་ཅིག་ནང་ལོངས་སྡོད་དུས་ཙམ་པ་དཔལ་འབྱོར་དཀའ་ངལ་ཡིན་ནའི་100%ཟློས་གར་ལ་ཡ་ཅིག་གླ་དང་དེ་འདྲས་གང་ཡང་ཡོད་མ་རེད། ཟླ་བ་ལ་ཡ་སྒོར་མོ་9་ཟ་གི་ཡོད། རེད། འདུག་ལོངས་སྡོད་དུས་ཙམ་པ་ང་གྲོང་གསེབ་ནས་ཡོང་རྒྱུ་ཞིག་ངས་ཕ་མ་ལ་ཡ་ཕན་ཐོགས་མི་ཡོང་བསམ་བྱས། བར་སྐབས་གཅིག་ལ་ཡ་ངས་ཀྱི་དམག་མི་ལ་ཕྱིན་པ་ཡིན་ན་ཅིག་དཔལ་འབྱོར་ཏོག་ཙམ་ཕན་གྱི་ཡོད་པ། ནང་ལ་ཕ་མ་ལ་ཕན་གྱི་ཡོད། དེ་འདྲས་བསམ་བློ་འཁོར་བྱས་འགྲོ་ཡག་གི་ཅིག་གི་ ང་རའི་སེམས་ལ་ཡང་འདོད་པ་འདྲ་ཅིག་བྱུང་། ཡང་དུས་ཚོད་གཅིག་ལ་ཡང་དེ་འདྲའི་ཅིག་གི་ད་འདོད་པ་ཡོད་གི་ཡོད་གི་ཡང་སེམས་ནང་ལ་ཡང་ད་ཡ་སྤྱི་ཚོགས་འདིའི་ནང་ལ་ཡང་དངོས་གནས་སྤྱི་ཚོགས་འདི་བཀའ་དྲིན་ཆེན་པོ་ཡིན་ཙང་དེ་ནས་དོན་ནས་དེ་འདྲ་ཕྱིན་པ་ཡིན་ད་འགྲིག་ཨ་ཡོང་བསམ། ང་རང་རང་མགོ་ཐོན་ཨ་ཡོང་བསམ་བྱས་རང་འཇགས་ངས་ད་འདུག་ཟློས་གར་ནང་ལ་ཡང་མུ་མཐུད་བྱས་ལས་ཀ་བྱས་འགོ་བཙུགས་ལགས་འོང་། ལགས་ལགས་སེ། ད་ཡང་ཅིག་བསོད་ནམས་ལགས་ཁྱོད་རང་ལོ་རྒྱུས་ལ་བལྟས་པ་ཡིན་ན་ཅིག་འགྱུར་བ་ཆེན་པོ་གཅིག་དེ་1989འི་ལོ་ལ་བསོད་ནམས་ལགས་ཅིག་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་ཆགས་པ་དེ་རེད་ཤག་སྐབས་དེ་དུས་ཟློས་གར་ནང་ལ་ཅིག་འཁྲབ་སྟོན་བྱེད་མཁན་ག་ལ་གང་འཚམ་མང་པོ་ཡོད་ཀྱི་རེད། ཉམས་མྱོང་ཆེ་བ་འཇོན་ཐང་ཆེ་བ་འཁྲབ་སྟོན་བྱེད་མཁས་པོ་དེ་འདྲས་མང་པོ་ཡོད་ཀྱི་རེད། ཅིག་ཁྱོད་རང་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་ག་རེ་བྱས་ནས་ཆགས་རེད། སྐུ་མཁྱེན་ང་དེ་ལ་ཅིག་ཞུས་ཆོག་པ་བྱས། ང་89འི་ལོ་ལ་ཡ་ཟློས་གར་ལྷ་མོའི་དགེ་རྒན་མ་རེད། 89འི་ལོ་ལ་ཡ་ང་ཟློས་གར་རང་ནང་ལ་ཡ་ད་ཅིག་གི་སྤྱི་ཡོངས་དགེ་རྒན་ཁོངས་གཏོགས་ལ་བྱས། ཨ་ནི་ངས་ཀྱི་ཟློས་གར་གྱི་བྲོ་པ་གཞོན་པ་དང་ཨ་ནི་སློབ་གྲྭ་ཁག་ནས་ཡོང་པའི་ཟློས་དགེ་འོས་སྦྱོང་ཚོ་ལ་ཡ་ཅིག་གི་འཁྲབ་སྟོན་བསླབ་ཡག་གི་ཅིག་གཞས་འཁྲབ་མཁན་དང་དེ་འདྲས་ཀྱི་དགེ་རྒན་བྱས་པ་རེད། ལགས་ལགས་སེ། ཨ་ནི། 2003ནས་བྱས་བྱས་ཨ་ནི་ང་ལྷ་མོའི་དགེ་རྒན་ལ་ཡར་བསྐོ་བཞག་བྱས་པ་རེད། ལགས་ལགས་སེ། དེ་འདྲ་ཞིག་ཡིན། ཁྱེད་རང་གི་དྲི་བ་བཀོད་པ་དེ་རེད། བྱས་ཙང་དེ་འདྲས་མང་པོ་ཡོད་རེད། དེའི་ནང་ནས་ང་ག་ཅི་ནས་བསྐོས་པ་ཟེར་ན་ང་མཁས་དྲགས་པ་དང་དེ་འདྲས་གཅིག་གི་དེ་བ་གཅིག་ཞེ་པོ་ཅིག་འཁྲབ་སྟོན་པ་ཡག་པོ་ཡིན་པ་ངས་དེ་འདྲས་རྩ་བ་ནས་རེད་བསམ་གྱི་མེད། སྐབས་དེ་དུས་བོད་གཞུང་ཟློས་གར་ཚོགས་པའི་ནང་ལ་ཡ་དཀའ་ངལ་ཏོག་ཙམ་འཕྲད་བྱས་མི་ཡག་ག་མང་པོ་ཅིག་ད་ཅིག་འགོ་འཛིན་ཁ་ཤས་ཀྱི་སྐབས་ལ་ཡ་འདུག་ཕྱི་ལོགས་ལ་ཡ་བཏང་སོང་། བཏང་དུས་ཙམ་པ་ཟློས་གར་ལ་མི་ཏོག་ཙམ་དཀོན་པོ་ཆགས། འགན་འཁྱེར་མཁན་ཉུང་འགྲོ་དུས་ཙམ་པ་ང་གཅིག་གི་རྙིང་པ་བྱས་དེའི་ནང་ལ་ད་གཅིག་བསྡད་བསྡད་མཁན་ཅིག་ཡིན་ཙང་ཨ་ནི་འོག་ནས་ད་གཅིག་འཁྲབ་སྟོན་པའི་ནང་ནས་དྲག་ག་ཕྲུ་གུ་གསུམ་ར་ཞིག་ཡར་བདམས་བྱས་བྱས་ཟློས་གར་ཚོགས་པའི་གི་ཨ་ནི་དགེ་རྒན་བསྐོས་པ་རེད། དེའི་ནང་ལ་ང་གཅིག་ཡིན། ད་ལྷ་མོའི་དེ་ནི་མི་ལྷ་མོའི་རྒན་ལགས་དང་ཟློས་གར་ཡིག་ཚང་ཟློས་གར་སྐུ་ངོ་ཁོ་རང་ཚོ་ཚོགས་འདུ་ཚོགས་གནང་བྱས་ཨ་ནི་དཔེ་དེ་ལྷ་མོའི་དགེ་རྒན་ད་རྒན་ཡོལ་ལ་ཕེབས་ཀྱི་ཡོད་རེད། ད་ཚབ་ཅིག་དགོས་ཀྱི་ཡོད་རེད་བྱས་བྱས་ཁོ་རང་ཚོ་ཚོགས་འདུ་ཚོགས་གནང་། ཨ་ནི་དེའི་རྗེས་ལ་ཡ་ད་ཅིག་ང་ཡར་སྐད་བཏང་བྱས་ཨ་ནི་འདུག་སེ་འགན་འཁྱེར་དགོས་རེད་གསུང་གི་འདུག་དང་པོ་དེ་བ་ད་འགན་ཐུག་ཅིག་ཅིག་ལྷ་མོ་ཟེར་དུས་དངོས་གནས་ད་ཅིག་དཔེ་མི་སྲིད་པའི་ཁག་པོ་དེ་འདྲ་རེད། དེ་འདྲས་ང་ལོ་གཞོན་དྲགས་ནས་ངས་དེ་འདྲས་ཡོང་གི་མ་རེད་ཞུས་པ་ཡིན། དེ་ལྷ་མོའི་རྒན་ལགས་ཡིན་གཅིག་མིན་གཅིག་ད་འགན་འཁྱེར་དགོས་རེད་ཟེར་ར། ཨ་ནི་དེ་ནས་བྱས་ནས་ང་རས་ད་གང་ཐུབ་ཐུབ་གང་ཐུབ་ཅི་ཐུབ་ཞུས་བྱས་ད་ལྟ་བར་དུ་ད་ཅིག་གི་ལོ་བདུན་བརྒྱད་ཕྱིན་སོང་ལགས་འོང་། འགན་འཁྱེར་ནས་འདུག་སེ་བསྡད་ཡོད། ཟློས་གར་ཚོགས་པའི་ནང་ལ་ད་ཅིག་འཁྲབ་སྟོན་པ་མང་པོ་ཡོད་རེད། འཁྲབ་སྟོན་པ་ཁ་ཤས་ཡང་གཞས་དང་ཞབས་བྲོའི་རིགས་ལ་དོ་སྣང་ཆེ་བ་ཡོད་ཀྱི་རེད། ཁ་ཤས་རོལ་ཆ་བཏང་ཡའི་རིགས་ལ་དོ་སྣང་ཆེ་བ་ཡོད་ཀྱི་རེད། ཁྱོད་རང་ཡིན་པ་ཡིན་ན་ཆུང་དུས་ནས་ཅིག་དོ་སྣང་གནང་ས་གཙོ་བོ་དེ་ལྷ་མོའི་སྒྱུ་རྩལ་དེ་ཡིན་ས་རེད། ཅིག་ལྷ་མོའི་སྒྱུ་རྩལ་ལ་ཅིག་དོ་སྣང་ཆེན་པོ་དང་དབྱིངས་ཆེན་པོ་འདི་ག་འདྲ་བྱས་ནས་བྱུང་ཡིན་ན་ཁྱོད་རང་ལ། རྩ་བའི་ང་ཟློས་གར་ནང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་སྤྱིར་བཏང་ཅིག་གི་ག་ཟེར་བ་རེད། ད་པོ་རོ་ཕེ་ཤན་གཅིག་ལེན་ཡ་གང་ཡང་ཡོད་མ་རེད། ཟློས་གར་ནང་ལ་ཡ་འཁྲབ་སྟོན་པ་ཡིན་པའི་གཞུག་གུ་ཆ་ཚང་སྦྱང་དགོས་ཀྱི་ཡོད་རེད། ངས་ཀྱི་འདུག་སེ་བྱས་བྱས་ཆ་ཚང་སྦྱངས་བྱས་འོག་ནས་ཡང་སློབ་གྲྭ་ནང་བཞིན་འགྲིམས་ཡིག་ཚད་བཏང་གིན་བཏང་གིན་བྱས་ནས་ཡར་འདུག་སེ་ཕྱིན་པ་རེད། མཐའ་མ་དེ་བྲོ་པ་རྒན་པ་ཚར་དུས་ཙམ་པ་རིགས་གཅིག་རྐང་འཛིན་གྱི་སོ་སོ་སོའི་གི་འཁྲབ་སྟོན་ད་རྣམ་དཔྱོད་ཏོག་ཙམ་ཡག་ག་སྟོན་འདོད་ད་སྟོན་ཡག་གི་གོ་སྐབས་རེ་ཆགས་ཀྱི་ཡོད་རེད། ད་དེ་འདྲས་ཅིག་གི་སྐབས་ལ་ཡ་ཨ་ནི་རྩ་བའི་ང་ལྷ་མོ་ལ་དམིགས་བསལ་དབྱིངས་ད་དེ་འདྲས་གང་ཡང་མེད། ད་ཡིན་ནའི་ཟློས་གར་ནང་འཁྲབ་སྟོན་པ་ཡིན་པའི་ཆ་ནས་འཁྲབ་བསྡད་ཀྱི་ཡོད་ཙང་ཨ་ནི་ངའི་གི་འཁྲབ་སྟོན་བྱས་པའི་ནང་གི་ད་ཅིག་མི་མང་ཆེ་གི་མཐོང་ཡ་ལ་ཡ་ཡག་ག་དེ་ང་ལྷ་མོའི་ཐོག་ལ་ཡ་ཡག་པོ་འཁྲབ་ཀྱི་འདུག་རྣམ་ཐར་ད་ཏོག་ཙམ་ཡག་པོ་བཏང་གི་འདུག་དེ་འདྲས་ཀྱི་ཕལ་ཆེར་ངའི་བསམ་པ་ལ་ཡ་འདུག་བསྐོས་བཞག་རྒྱུ་རེད་བསམ་གྱི་འདུག་ལགས་འོང་། ད་མཚམས་འདི་ནས་བསོད་ནམས་ལགས་ཀྱིས་རྣམ་ཐར་བཏང་བའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་སྤྱན་འབུལ་ཞུ་གི་ཡིན། ཡང་ཐེངས་མ་གཅིག་གཉིས་ཀྱི་བརྒྱུད་ལམ་ནང་ལ་འདི་འདྲས་ཅིག་གསུངས་ཤག་ཁྱོད་རང་འཁྲབ་སྟོན་པ་ཅིག་ཡིན་པའི་ཆ་ནས། ཁྱོད་རང་གི་ད་ཅིག་ཕུགས་ཀྱི་རེ་བ་ཟེར་ནའི་འདྲ། ཅིག་དམིགས་ཡུལ་གཙོ་བོ་དེ་རྒྱལ་ས་ལྷ་ས་ལ་ཡོད་པའི་ནོར་གླིང་ཕོ་བྲང་མདུན་ལ་ལྷ་མོ་འཁྲབ་སྟོན་བྱས་ཏེ་ཁྱོད་རང་གི་ཅིག་ད་རེ་བ་གཙོ་བོ་དེ་གཙོ་བོ་བྱེད་ས་དེ་འདི་ཡིན་གསུངས་ཤག་འདི་ཅིག་ནོར་གླིང་ཕོ་བྲང་མདུན་ལ་ལྷ་མོ་འཁྲབ་སྟོན་བྱས་ཏེ་ཁྱོད་རང་སྒེར་ལ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད་པས། གལ་ཆེན་པོ་ག་ཚོད་ཆགས་ཀྱི་འདུག་པས། གང་ཡིན་ཟེར་ན་ད། ནོར་བུ་གླིང་ག་ཟེར་ཡ་དེ་ད་དཔེར་ན་ང་ད་ལྷ་མོ་འཁྲབ་མཁན་གྱི་ནང་ནས་ཏོག་ཙམ་ཅིག་གི་དྲག་ག་ཅིག་ཡིན་པའི་གི་མིང་དེ་ཡོད་ཙང་། ལྷ་མོ་ཟེར་ཡ་དེ་ད་ཅིག་གི་བོད་ལ་ཡ་ག་ཟེར་བ་རེད། ད་ཕེ་སི་ཊི་ཝལ་ད་ཅིག་དུས་དྲན་ཆེ་ཤོས་དེ་ད་ལྷ་མོ་དེ་རེད། ད་དེའི་དུས་ཚོད་དེ་ག་པར་འཁྲབ་དགོས་ཟེར་ན་ནོར་བུ་གླིང་གའི་སྒང་སྡིངས་ཆའི་སྒང་འཁྲབ་གནང་གི་ཡོད་རེད། བྱས་ཙང་ང་རའི་གི་དམིགས་ཡུལ་ད་ག་རེད། ངའི་རྒན་ལགས་ཀྱི་འཁྲབ་སའི་སྔ་མོ་ད་བོད་རང་བཙན་ཡོད་པའི་སྐབས་ཀྱི་ ཨ་ནི་ས་ཆ་འདིའི་སྒང་ལ་ཡ་ང་སྐྱབས་བཅོལ་ནང་ལོངས་བཞག་རྒྱུ་ཕྲུ་གུ་འདི་གི་རིག་གཞུང་འདི་སྦྱངས་བྱས་ནས་ཡ། ཨ་ནི་བོད་ད་ག་སོག་རེད། ང་རང་ཚོ་རང་དབང་ཐོབ་བྱས་ཨ་ནི་བོད་ལ་ལོག་བྱས་གཞིས་བྱེས་མཉམ་འཛོམས་ཡོད་པའི་དུས་ཚོད་ཅིག་ལ་ཡ། ངེད་ཀྱི་ནོར་བུ་གླིང་གའི་སྡིངས་ཆའི་སྒང་ལ་ཡ་ད་ལྷ་མོ་ཞིག་འཁྲབ་ཡ་རག་པ་ཡིན་ན། ཨ་ནི་འདི་ད་ང་ཟློས་གར་ནང་ལ་བསྡད་བྱས་ངས་དེ་ལ་དཀའ་ལས་བརྒྱབ་བྱས་ལོ་མང་པོ་ཞིག་བསྡད་པ་འདི་གིས་ད་ངེད་ཀྱི་བསམ་དོན་འགྲུབ་སོང་བསམ་པས། བྱས་ཙང་ངའི་གཉིད་ལམ་དེ་འདི་རེད། ད་ང་ནོར་བུ་གླིང་གའི་སྡིངས་ཆའི་སྒང་ལྷ་མོ་འཁྲབ་ཡ་རག་ན་ཨ་ནི་འགྱོད་པ་ཁྱོན་ནས་མེད་ལ། བོད་མི་ཚོ་ཚུར་བཙན་བྱོལ་ལ་སླེབས་པའི་རྗེས་ནས་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ལྷ་མོའི་འཁྲབ་གཞུང་ཟེར་ནས་མི་འདུག་ལྷ་མོའི་སྒྱུ་རྩལ་དེ་རིག་གཞུང་དེ་ཅིག་རྒྱུན་འཛིན་བྱེད་ལ། ད་རྒན་དམ་པ་ནོར་བུ་ཚེ་རིང་ལགས་ཀྱིས་ད་ཅིག་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། བྱས་རྗེས་རླབས་པོ་ཆེ་ཅིག་བཞག་ཡོད་རེད། ད་ཡིན་པ་ཡིན་ནའི་ཟླ་བ་ཁ་ཤས་ཅིག་གོང་ལ་རྒན་ནོར་བུ་ཚེ་རིང་ལགས་སྐུ་ཚེ་མ་བདེ་བའི་གནས་སྟངས་བྱུང་སོང་། འདི་འདྲའི་ཅིག་གི་འདི་རྗེས་ཙམ་ལ་བསོད་ནམས་ལགས་ཀྱིས་དབྱིན་ཇིའི་ཐོག་ནས་དབྱིན་ཡིག་ཐོག་ནས་ཅིག་རྒན་ལགས་རྗེས་དྲན་གྱི་རྩོམ་ཡིག་ཅིག་ཡང་བྲིས་སོང་། ད་ད་རིང་རྒན་ལགས་ཅིག་སླར་ཡང་རྗེས་དྲན་ཅིག་གནང་བ་ཡིན་ན། བསོད་ནམས་ལགས་ཁྱོད་རང་ཅིག་ལྷ་མོ་འཁྲབ་མཁན་མི་སྒེར་ཅིག་ལ་རྒན་ནོར་བུ་ཚེ་རིང་ལགས་ཀྱི་བག་ཆགས་དང་རྒན་ནོར་བུ་ཚེ་རིང་ལགས་ཀྱི་ཤུགས་རྐྱེན་གཙོ་བོ་དེ་ག་རེ་བྱུང་སོང་། ང་ཚོའི་རྒན་ལགས་འཁྲབ་སྟོན་པ་ཡིན་ཙང་ག་འདྲས་ཡོད་ཟེར་ན། ཅིག་ག་ཟེར་དགོས་རེད། ད་ཅིག་སྤུ་གུ་འཁྲབ་སྟོན་པ་ད་ཟློས་གར་ཚོགས་མི་ཡོངས་རྫོགས་ཅིག་ལ་ཕ་མ་ནང་བཞིན་བྱམས་པོ་གནང་མཁན་རྒན་ལགས་ཅིག་རེད། དེ་འདྲའི་རྩུབ་པོ་དང་ཅིག་རྒན་ལགས་ང་ཚོའི་གི་ད་ཕལ་ཆེར་ཅིག་སྐུ་དྲག་པོ་དེ་འདྲས་ད་ཅིག་སྐུ་རླུང་བཞེངས་པ་དེ་འདྲས་ད་ཕལ་ཆེར་སྤུ་གུ་མང་ཆེ་གིས་མཐོང་མྱོང་མེད། ཕལ་ཆེར་ཟློས་གར་ནང་ལ་ཚོགས་མི་ད་མི་100ཡོད་པ་ནས་སྐད་ཆ་དྲིས་པ་ཡིན་ན་90%གིས་ཕལ་ཆེར་ལྷ་མོའི་རྒན་ལགས་ད་ང་ཚོའི་རྒན་ལགས་ལ་ཡ་དཔེ་སོ་སོའི་ཕ་མ་ནང་བཞིན་དགའ་པོ་བྱེད་ཡ་གི་ལབ་འོང་རྒན་ལགས་ཅིག་ཡིན། བྱས་ཙང་ངའི་བག་ཆགས་ཡག་ཤོས་དེ་ག་ཟེར་ན་ད་འདི་གས་སྤྱོད་པ་འདི་གས་དེ་དང་ད་རྒན་ལགས་ཀྱི་སྒྱུ་རྩལ་དེ་གཙོ་བོ་རེད་པ། ངས་ཧ་གོ་གི་ངའི་རྒན་ལགས་ཀྱིས་ཡི་གེ་ཤེས་ཀྱི་མ་རེད། ད་ཡིན་ནའི་ལྷ་མོའི་གཞུང་ག་འདྲས་ཅིག་ཡོད་པ་ཡིན་ནའི་རྒན་ལགས་ཀྱིས་དཔེ་ད་ངག་ཐོག་ལ་ཡོད་རེད། ག་འདྲས་ཅིག་ནས་སྐད་ཆ་དྲིས་པ་ཡིན་ན་རྒན་ལགས་གསུང་ཆོག་ཆོག་རེད་པ། ད་དེ་ཚོའི་གི་སྤྱིར་བཏང་དེ་ངའི་གི་རིག་གཞུང་འདིའི་རིགས་རྩ་ཆེན་པོ་འདི་གས་དེ་རྒན་ལགས་ཀྱི་མི་ཚེ་ཧྲིལ་པོ་དཀའ་ལས་བརྒྱབ་བཞག་གི་རིག་གཞུང་འདི་ད་རིག་གཞུང་འདི་མ་བརླག་པ་བྱས་ནས་རྒན་ལགས་ཀྱིས་རྒྱ་གར་ལ་ཡ་སྐད་བཤད་པས་ད་ང་ཚོའི་སོར་དེ་ཚོ་ལ་མར་སློབ་སྟོན་བྱས། བྱས་ཙང་ད་ད་ལྟ་བར་དུ་སྤྱིར་བཏང་ང་རྒྱ་གར་གྱི་སྐྱོ་པོ་རེད་དེ་ཡིན་ནའི་ངས་ཀྱི་ད་སྤྱི་ཚོགས་ནང་ལ་ཡ་བོད་པའི་ལྷ་མོ་ཁག་མ་འདྲ་12ཀྱི་གཞུང་རྣམ་ཐར་འདྲ་མི་འདྲ་བཏང་ཡ་ཡོད་པ་གཞུང་འདྲ་མི་འདྲ་འཁྲབ་ཡ་ཡོད་པ་ད་དེ་དེ་གས་ཚང་མ་ང་རྒན་ལགས་ཀྱི་བག་ཆགས་ཡིན་ལབ་འོང་། ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་གཞུང་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསོད་ནམས་ཕུན་ཚོགས་ལགས་ཡིན། བསོད་ནམས་ཕུན་ཚོགས་ལགས་ཀྱིས་ཅིག་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན་བསོད་ནམས་ལགས། ལགས་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།